ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་དང་ངའི་བུ་མོ་ཆོས་སྐྱིད་ནང་མི་ཚང་མ་བདེ་པོ་ཡིན། ད་ད་རིང་གི་བརྙན་ཐུང་འདི་ང་འདི་སྔོན་གྱི་བརྙན་ཐུང་རྣམ་པ་ལྷན་རྒྱས་ཚོ་ཚང་མ་གིས་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་གནང་ཤག་ལ་དྭགས་ཨ་ཞང་དཀའ་ངལ་འཕྲད་བསྡད་པ། སྨན་ཁང་ལ་ཨེཌ་མིཊ་ཆགས་བསྡད་པ་ཨ་ཞང་འདི་གི་ཞལ་འདེབས་སློང་ཡག་གི་བརྙན་ཐུང་འདི་བཟོས་པ་ཡིན་རེད་བ། འདི་བཟོས་པ་མ་ཟད་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་གིས་ཨ་ནི་འདི་ལ་ངས་ཁ་པར་དབང་གྲངས་བཞག་ཡོད། ཨ་ཞང་འདི་གི་ཨ་ནི་ཨེ་ཀོན་ཌི་ཊེལ་དང་ཚང་མ་བཞག་ཡོད་རེད་བ། ཨ་ནི་ཧ་ལས་པ་གི་རྒྱབ་སྐྱོར་ཡག་པོ་གནང་ཤག་ཐད་ཀར་ང་ལ་འབྲེལ་བ་གནང་མཁན་དཔེ་མི་སྲིད་མང་པོ་བྱུང་རེད་བ། ང་ལ་དངུལ་བཏང་མཁན་བྱུང་སོང་རེད་བ། ཨ་ནི་མཉམ་དུ་ཨ་ཞང་ལ་ཐད་ཀར་དངུལ་དཔེ་མི་སྲིད་ཡག་པོ་བཏང་ཤག་རྣམ་པ་ལྷན་རྒྱས་ཚོ་ཁྱེད་རང་ཚོ་གིས་དངོས་གནས་འདི་འདྲ་བཏང་གི་རེད་དྲན་མ་སོང་རེད་བ། དངོས་གནས་ཧ་ལས་པ་གི་མི་དཀའ་ངལ་འཕྲད་བསྡད་པ་དངོས་ཡོད་དཀའ་ངལ་འཕྲད་བསྡད་པ་སྨན་ཁང་ལ་ལྷག་པ་དེ་ཚོ་ལ་ཁྱེད་རང་ཚོ་གིས་དེ་འདྲའི་ཞལ་འདེབས་གནང་བ་དཔེ་མི་སྲིད་ཀྱི་དགའ་བོ་བྱུང་རེད་བ། ད་ད་ག་རང་ཤི་ན་ང་ཚོ་ཁྱེད་ཀྱི་སྨན་ད་ག་རང་རེད་བ། དགོན་པ་ལ་ཁྱེད་རང་ག་ཚོད་ཕྱག་མཆོད་མེ་བྱེད་ན་མ་བྱེད་ན་རེད་བ། ཡིན་ན་ཁྱེད་རང་དེ་དང་དེ་འདྲའི་མི་དཀའ་ངལ་འཕྲད་བསྡད་པ་སྙིང་རྗེ་ནང་མི་ལས་ཀ་མེད་སྐྱོ་སྙིང་རྗེ་ཞིང་ལས་གཅིག་པོ་མ་ཤེས་རེད་བ། ནང་ལ་ཡོང་སྒོ་མེད་སྐྱོ་གི་ད་འདི་འདྲ་ཅིག་ལ་ར་དཀའ་ངལ་འཕྲད་བསྡད་དུས་ཁྱེད་རང་ཚོ་གིས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཤག་ནང་མི་ད་ལྟ་ངས་ཀོན་ཊེག་བྱས་ནས་ཨ་ནི། ཨ་ཞང་དང་ཨ་ཞང་ནང་མི་གི་ཚབ་ཞུས་ནས་ཚང་མ་ལོག་ལ་ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལོག་ལ་ཐུགས་རྗེ་གནང་ལབ་རོགས་བྱེད། ཨ་ཞང་གིས་དེ་འདྲའི་མེ་སེ་ཇི་བཞག་གི་འདུག་རེད་བ། ཨ་ནི་ངས་ཀྱི་རྣམ་པ་ལྷན་རྒྱས་ཚོ་ཚང་མ་ལོག་ལ་ཁྱེད་རང་ངའི་བརྙན་ཐུང་དེ་བཟོས་ནས་རེད་བ། ཧ་ལས་པ་མང་པོ་ཅིག་གིས་ཧ་ལས་པ་ཞལ་འདེབས་ཡག་པོ་གནང་ཤག་ཚང་མ་ལོག་ལ་ཐུགས་རྗེ་གནང་། ཁྱེད་རང་ཚོ་དངོས་གནས་བྱ་བ་ལམ་འགྲོ་ཡག་པོ་རྒྱུག་གི་རེད། ངས་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་ད་ང་ལ་ཐད་ཀར་གྱི་ཨ་ནི་ཁྱེད་རང་ཚོ་གིས་ད་ང་ལ་དངུལ་བཏང་མཁན་རེད་བ། ངེད་ཀྱིས་འདི་ལ་ཨེ་ཀོན་ཌི་ཊེལ་བཞག་ཡོད། ཨ་ནི་ང་ལ་ཡང་ཐད་ཀར་འབྲེལ་བ་གནང་མཁན་མི་མང་པོ་ཞིག་ངས་འདི་ནང་ལ་མིང་དང་མཉམ་དུ་ངས་ཁྱེད་རང་འདི་ལ་ཡོད། ཁྱེད་རང་གིས་ག་ཚོད་ག་ཚོད་སྤྲད་ཡིན་པ་རེད་བ། འདི་ངས་ཨ་ཞང་ལ་པེ་ཤ་ཁྱེད་རང་ཚོ་ག་ཚོད་ཡོད་པ་འདི་ངས་ཨ་ཞང་འདི་ལ་སྤྲད་ཡ་ཡིན་རེད་བ། ཨ་ནི་ད་མེན་འདི་ཁྱེད་རང་ཚོ་གིས་ད་མིང་སྤྲད་རྒྱུ་འདི་ཡང་ཁྱེད་རང་ཆེ་བ་དང་ལྷག་པ་འདི་འདྲ་ཡོད་ན་ང་ཐད་ཀར་འབྲེལ་བ་གནང་རོགས་བྱེད། ག་ལེ་ན་ང་ལ་པེ་ཤ་ཡང་ཐད་ཀར་བཏང་རྒྱུ་འདི་འདྲ་ལྷག་པ་འདི་འདྲ་ཡོད་ན། འདི་ངས་ད་ལྟ་ཁྱེད་རང་ཚོ་སུ་སུ་གིས་སྤྲད་ཡིན་པ་འདི་ཚོ་ངས་མིང་གཅིག་ལབ་དགོས་རེད་བ། མཉམ་དུ་འདི་ངས་ཌི་སི་ཀི་རིབ་ཤོན་ན་མིང་དང་ཁྱེད་རང་གི་པེ་ཤ་ག་ཚོད་སྤྲད་ཡིན་པ་འདི་ངས་ཌི་སི་ཀི་རིབ་ཤོན་ལ་བཞག་གོ། གལ་སྲིད་ལྷག་པ་དང་ཆེ་བ་དེ་འདྲ་ཡོད་ན་ཐད་ཀར་ངེད་ཀྱི་ཁ་པར་དབང་གྲངས་དེ་བཞག་གོ་རེད་བ། རྣམ་པ་ལྷན་རྒྱས་ཚོ་ང་ལ་ཐད་ཀར་འབྲེལ་བ་གནང་རོགས་བྱེད། དང་པོ་དེ་ལ་རེད་བ། ཀརྨ་བསམ་གྲུབ་ཨག་གླིང་ཀེམ་ནམ་བར་8་སྒོར་500་བཏང་སོང་། ཨ་ནི་འཇིགས་མེད། ལ་དྭགས་ཀྱི་རེད་ཤག་ར། འཇིགས་མེད་ལབ་ནས་ར་སྒོར་མོ་200་བཏང་སོང་། ཨ་ནི་དབྱངས་ཅན་སྒྲོལ་མ། སྒོར་མོ་1500་བཏང་སོང་། ཨ་ནི་བསྟན་འཛིན། ཀུན་རྫོབ། ཀུན་རྫོབ་ཀྱིས་སྒོར་མོ་5300་བཏང་སོང་། ཨ་ནི་ཚེ་རིང་དབང་ཕྱུག་གིས་སྒོར་510་བཏང་སོང་། ཨ་ནི་ཡེ་ཤེས་རྡོ་རྗེ་སྒོར་མོ་200་བཏང་སོང་། ཨ་ནི་བསྟན་བྷྲོ་ལབ་ཞིག་འདུག་སྒོར་མོ་500་བཏང་སོང་། ཨ་ནི་ཨ་རྡོ་རྗེ་ཀེམ་ནམ་བར་2་སྒོར་མོ་1000་བཏང་སོང་ར། རྣམ་པ་ལྷན་རྒྱས་ཚོ་ད་ཁྱོན་བསྡོམས་འདི་ང་ལག་པ་ལ་ཐད་ཀར་བཏང་རྒྱུ། ཨ་ནི་ཁྱེད་རང་ཚོ་གིས་ཐད་ཀར་བཏང་རྒྱུ་འདི་ཨ་ནི་ཊོ་ཊལ་འདི་9710་ཞིག་ང་ལག་པ་ལ་འབྱོར་སོང་ར། ཨ་ནི་གཞན་པ་འདི་ཚོ་ཚང་མ་ཨ་ཞང་གི་ཨེ་ཀོན་ཐོག་ལ་ཐད་ཀར་འབྲེལ་བ་གནང་ཤག་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་ར། ཨ་ནི་ཧ་ལས་པ་གི་ཌོ་ནེ་ཤོན་ཡག་པོ་གནང་ཤག་ད་ལྟ་ཨ་ཞང་ལ་ངས་ཀོན་ཊེག་བྱས་བྱས་འདུག་ར། ཨ་ནི་ཁོ་རང་ཚོ་ནང་མི་གིས་ད་གནས་སྐབས་ཀྱི་རིང་ལ་ཨ་ནི་ཌོ་ནེ་ཤོན་ད་མ་བཏང་ན་འགྲིག་ས་རེད། དཔེ་མི་སྲིད་ཡག་པོ་ཌོ་ནེ་ཤོན་གནང་སོང་ཟེར་བ། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོག་ལ་ཨ་ནི་ཁོ་རང་གི་ནང་མི་ཚབ་ཞུས་ནས་ཚང་མ་ལོག་ལ་ཐུགས་རྗེ་གནང་ལབ་ཀྱི་འདུག་ར། ཨ་ནི་དཔེ་མི་སྲིད་ཀྱི་དགའ་བོ་བྱུང་། ཁྱེད་རང་ཚོ་གིས་ང་ཚོ་གི་བརྙན་ཐུང་དེ་འདྲས་བཟོས་ནས་ར། ཨ་ནི་ཁྱེད་རང་ཚོ་གིས་ཧ་ལས་པ་གི་ཌོ་ནེ་ཤོན་ཡག་པོ་གནང་ཤག་ར་བ། ཨ་ནི་དངོས་གནས་མི་དཀའ་ངལ་འཕྲད་བསྡད་པ་ནང་མི་ཡོང་ཁུངས་ཞེ་དྲག་མེད་རྒྱུ་ཅིག་དཀའ་ངལ་འཕྲད་བསྡད་དུས་ཁྱེད་རང་གིས་དེ་འདྲས་སེམས་པ་ལྷག་བསམ་རྣམ་དག་གི་ཐོག་ནས་ཁྱེད་རང་དེ་འདྲས་ཞལ་འདེབས་ཐིགས་པ་བསགས་པའི་རྒྱ་མཚོ་དངོས་གནས་ཁོ་རང་དེ་འདྲས་ཡག་པོ་གནང་བ་རེད་བ། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོག་ལ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ཞལ་འདེབས་གནང་མཁན་ཚང་མ་ལོག་བྱ་བ་ལམ་འགྲོ་རྒྱུག་ཡས་ཀྱི་སྨོན་ལམ་རྒྱག་གི་ཡོད། ཡ་ཡ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན་རུང་ད་གནས་སྐབས་ཀྱི་རིང་ལ་ཨ་ནི་ཁྱེད་རང་ཚོ་ཌོ་ནེ་ཤོན་མ་བཏང་ན་འགྲིག་ས་རེད་ཨ་ཞང་ལ། ཨ་ནི་ཧ་ལས་པ་གི་ཌོ་ནེ་ཤོན་ཡག་པོ་གནང་ཤག་ཚང་མ་ལོག་ལ། དངོས་གནས་དཔེ་མི་སྲིད་དགའ་བོ་བྱུང་རུ་བ། ཡ་ཡ་ནི་མཐའ་དོན་འདི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་ཡ་དང་ཨ་ནི་ཨ་ཞང་གི་ཨ་ནི་ཨ་ཞང་མགྱོགས་པོ་དྲག་ཡ་གི་ཨ་ནི་ཚང་མ་ལོག་སྨོན་ལམ་རྒྱག་རོགས་བྱེད། ཡ་ཡ་ནི་བཀྲ་ཤིས་བདེ་ལེགས། ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཚང་མ་བཱའི་བཱའི། ལྕགས་པོ་ན། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་ཉིན་མོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal. Not a hoe.